ད་རིང་ད་ང་ཚོ་གོ་ཡ་ལ་བོད་ནང་ལོགས་ལ་གནས་ཚུལ་དཔེ་མ་སྲིད་པའི་ཆེན་པོ་ཅིག་བྱུང་བྱས། ཨ་ནི་ཁམས་རྟའུ་ཁུལ་ལ་སྐད་འབོད་ཤུགས་ཆེན་པོ་བྱས། ཨ་ནི་དགེ་འདུན་མ་ཅིག་སྐུ་ལུས་མེ་སྲེག་ཕུལ་ཡ་ལ་སོགས་པ་དེ་འདྲས་ཀྱི་མཆོད་མེ་ཕུལ་ཡ་གནས་ཚུལ་ཅིག་བྱུང་ཤག་འདིའི་སྐོར་ལ་གནས་ཚུལ་སྙིང་བསྡུས་ཅིག་གསུང་རོགས་བྱེད་དང་། རེད། དེ་རིང་བོད་ནང་ལ་ཡ་ཆུ་ཚོད་12་དང་ཕྱེད་ཀ་དང་པོ་མ་ཟིན་ཙམ་ཅིག་གི་ནང་ལ་ཡ། ཨ་ནི་བརྒྱ་ཆ་དཀྱིལ་ལ་ཨ་ནི་བཙུན་མ་ད་ལྟ་དཔལ་ལྡན་ཆོས་མཚོ་ནས་ཨ་ནི་ཟ་སྣུམ་བཏང་། ཨ་ནི་ལུས་ལ་མར་བླུགས་བྱས་འདུག་སེ་བྱས། ཨ་ནི་ཕྱག་དཀྱིལ་ལ་སྐད་འབོད་བརྒྱབ། ཁ་སང་སྔ་མ་ཚེ་དབང་ནོར་བུ་ལགས་འདས་གྲོངས་བྱུང་ས་ས་ཆ་དེ་ད་ག་རང་རེད་ཟེར་གི་འདུག་ཨ་ནི་སྐད་འབོད་བརྒྱབ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨ་ནི་བོད་ལ་ཡ་ཅིག་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་བྱེད་ཡ་དང་། ཨ་ནི་ཅིག་ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས་ཟེར་ནས་འདི་འདྲའི་སྐད་འབོད་ཁ་ཤས་བརྒྱབ་པ་དང་། ཨ་ནི་ད་ག་རང་མར་རིལ་སོང་ཟེར། རིལ་ནས་ཡང་བསྐྱར་ཅིག་ཡར་ལངས་ནས་ཨ་ནི་ཕྱག་རྒྱ་འདུག་སེ་བྱས་ནས་ལག་པ་གཉིས་ཆ་གི་ཐལ་མོ་སྦྱར་འདུག་སེ་བྱས་ཏེ་ཡང་ཨ་ནི་སྐད་འབོད་འདྲ་ཁ་ཤས་བརྒྱབ་སོང་ཟེར་གི་འདུག་ད་ཡིན་ན་ཡང་འདི་རེད་ཤག་སྣུམ་མང་པོ་བཏང་བ་ཡིན་ས་ནས་ཁ་ནང་ལ་དེ་སྐད་རྒྱབ་དུས་ཙམ་པ་དེ་མེ་ཤུགས་ཆེན་པོ་འབར་ནས་འདི་འདྲའི་སྐད་རྒྱབ་ཡོང་དུས་ད་ཡིན་ན་ཡག་པོ་ཅིག་གོ་གི་མི་འདུག་ཟེར། འདི་འདྲའི་བྱས་ནས་ད་ག་རང་མར་རིལ་སོང་ཟེར། རིལ་བ་ད་ནི་མི་མང་པོ་ཅིག་ཚུར་སླེབས་ནས་ཨ་ནི་རྒྱ་མིའི་ཉེན་རྟོག་པ་མང་པོ་ཅིག་སླེབས་ནས་ཕུང་པོ་དེ་འཕྲོག་འཕྲོག་བྱས། ཨ་ནི་མི་མང་གི་ངོས་ནས་ཨ་ནི་ཕར་འཕྲོག་ཨ་ནི་ཕོ་གསར་ཁ་ཤས་ཀྱི་མཉམ་དུ་ཏོག་ཙམ་ཅིག་རྒྱག་རེས་འདྲ་ཐུག་འགྲོ་བྱས་ཤག་འདི་བར་ལ་མི་མང་ཕལ་ཆེར་སྟོང་ཕྲག་གཅིག་མ་ཟིན་ཙམ་ཅིག་ལམ་སང་འཛོམས་སོང་ཟེར། ཨ་ནི་ཕ་གི་ཡ་ཕུང་པོ་དེ་གདན་འདྲེན་ག་ཟེར་དགོན་པ་ནང་ལ་ཡ་གདན་འདྲེན་ཞུ་ཐུབ་ཤག་ལགས། ཉང་ཆུ་དགོན་པ་ནང་ལ་ཡ། ལགས། ཨ་ནི་ད་ད་རིང་རང་ད་ཁྱེད་རང་བོད་ནང་ལོགས་ཀྱི་བཞུགས་མཁན་མཉམ་དུ་ཐད་ཀར་སྐད་ཆ་བཤད་བྱས་ཕ་ནས་གནས་ཚུལ་ཅིག་ཁྱེད་རང་ལ་བཏང་ཡོད་རེད་བ། དེ་འདྲས་ཀྱི་གནས་ཚུལ་དེ་ད་གོ་བ་དང་ཐད་ཀར་འདུག་སྐད་ཆ་བཤད་དུས་ཁྱེད་རང་གི་སེམས་ནང་ལོགས་ལ་ད་ཚོར་བ་ག་འདྲས་འདྲ་བོ་བྱུང་སོང་། ད་ཅིག་ད་མི་སྒེར་ལ་ཡ་ཅིག་2008་ནས་བཟུང་ད་ལྟ་བར་དུ་རེད། ཅིག་བོད་མི་གང་ག་ནང་ཅིག་སེམས་ནང་ལ་ཡ་ཅིག་དངངས་སྐྲག་ཅིག་དང་། ད་ག་དུས་ཡིན་ན་ཀྲུང་གོ་སྲིད་གཞུང་ཅིག་གིས་བོད་མི་ཞེ་ནག་དང་རྡོག་རྫིས་བྱེད་པའི་གནས་སུ་གྱུར་བ་དང་། བོད་སྐད་ལ་ཡ་ཅིག་ཁོ་ཚོས་མི་བདེ་བའི་ཁྲོད་གནས་ཡིན་པ་དེ་ད་ཅིག་བཤད་མི་དགོས་པ་རེད་རེད་བ། ཨ་ནི་ཁོ་རང་ཚོ་བོད་ཀྱི་བོད་ལ་ང་ཡོད་པའི་སྐབས་སུ་ཡིན་ན་སུ་དང་སུ་ཡིན་ན་ཅིག་སྐད་ཆ་ཡག་པོ་ཅིག་ག་དུས་གོ་ཡ་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་ག་དུས་ཕེབས་ཡོད་ཟེར་དང་། ཨ་ནི་རྒན་རྒོན་འདྲ་ཅིག་ཡིན་ན་ཡང་ད་ང་རྒྱལ་བ་རིན་པོ་ཆེ་ག་དུས་མཇལ་ཡ་རག་ཟེར་འདི་འདྲའི་འདྲ་བོ་དང་། ཅིག་ང་ཚོ་བོད་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་འདྲ་བོ་དེ་ག་དུས་ཅིག་སོ་སོ་ལ་ཡ་ཅིག་ཆོས་དད་རང་མོས་ཟེར་ཡ་དང་འདི་འདྲའི་གི་ཅིག་རང་དབང་ཅིག་ཐོབ་ཡོང་ཟེར་ནས་གང་ག་གི་སེམས་ནང་ལ་ཡ་ཅིག་ཡོད་རེད། ཡོད་ཡིན་དུས་ད་ལྟ་དེ་སོང་དེ་ད་ལྟ་དེ་དཀར་མཛེས་ཁུལ་དང་ད་ཅིག་རྔ་བ་དང་ཨ་ནི་ག་ས་ག་ལ་འདི་འདྲའི་གི་ཅིག་ཟིང་འཁྲུག་ལངས་དུས་ཙམ་པ་ད་མི་གི་གང་ག་གི་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་ཁོ་རང་ཚོ་མི་སེམས་ཤུགས་འདྲ་འདི་འདྲའི་རྒྱག་ཡ་དང་། ང་དཔེ་མ་སྲིད་པ་འདི་འདྲའི་གི་ད་གིན་དེ་སྐད་ཆ་དེ་གོ་བ་དང་ལམ་སང་ཅིག་ཁོ་རང་ཚོ་དེ་ཁ་པར་ནང་ལ་བཤད་ནས་ངུས་ནས་བཤད་གི་འདུག་ད་དཔེ་རང་བཞིན་མེད་པ་ཅིག་གི་མིག་ཆུ་གཙང་མ་ཤོར་ཡོང་གི་འདུག་རེད་བ། ཨ་ནི་ཅིག་ང་ཚོ་ལ་ཡ་དངོས་དྲང་གནས་གི་ཅིག་གི་འདི་པ་ལ་ཡ་ཅིག་ཚང་མ་ལོག་གི་ཤུགས་རྒྱག་དགོས་རེད། ད་ཡིན་ན་ཡང་ཕ་གི་ལ་ཅིག་གི་ག་ལ་བ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ཅིག་ང་ཚོ་ལ་རོགས་པ་ཅིག་བྱས་ནས་ཕ་གི་ལ་ཡིན་གཅིག་མིན་གཅིག་ས་གནས་ས་ཐོག་ལ་ཡ་གསར་འགོད་པ་ཅིག་འགྲོ་ནས་གནས་ཚུལ་འདི་ལ་བལྟས་ནས་ཅིག་རྒྱ་མི་ལ་ཕར་ནུས་ཤུགས་ཅིག་སྤྲད་རོགས་བྱས་ན་བསམ་ནས་ང་ཚོ་འདི་འདྲའི་འདྲ་ཅིག་བསམ་བློ་བཏང་ཡ་མ་གཏོགས་གཞན་ཅིག་འགུལ་སྐྱོད་བྱ་ཡ་ས་འདི་ཡོད་ཅིག་བྱ་ཤེས་ཀྱི་མི་འདུག་ཡ། ལགས་སོ། ཐུགས་རྗེ་ཆེ།